ཨ་ཆུ། དེ་རིང་དཔེ་གྲང་མོ་འདུག་སྟོན་ཁ་འདྲ་པོ་མི་འདུག་རེད་རེད། གནམ་གཤིས་འགྱུར་བ་འགྲོ་འདུག་ཁ་སང་ཉི་མ་ཤར་སོང་། དེ་རིང་སྨུག་པ་མང་པོ་འཐིབས་འདུག་ཨ་ནི། ཁྱེད་རང་གི་ཕ་ཡུལ་ལ་གནམ་གཤིས་ག་འདྲ་ཡོད་རེད། ངའི་ཕ་ཡུལ་ལ་སྟོན་ཁ་གནམ་གཤིས་ཡག་པོ་ཡོད་རེད། དགུན་ཁ་དཔེ་གྲང་མོ་ཡོད་རེད། གངས་དང་སེར་བ་འབབ་ཀྱི་རེད། ཨ་ལས། དབྱར་ཁ་ལ་གནམ་གཤིས་ག་འདྲ་ཡོད་རེད། སྤྱིར་བཏང་དབྱར་ཁ་ལ་གནམ་གཤིས་དཔེ་སྐྱིད་པོ་ཡོད་རེད། མི་ཚང་མ་སྤང་ཁ་ལ་འགྲོ་གི་རེད། ཡིན་ནའི་མཚམས་མཚམས་ཆར་པ་བབས་ནས་དུག་ལོག་ཚང་མ་རློན་པ་ཆགས་ཀྱི་རེད། སྐམ་པོ་ཆགས་ཡ་ཁག་པོ་ཡོད་རེད། ཨ་ནི་དཔེ་ཉོབ་ཏོ་ཡོད་རེད། ཨ་ལས། ངའི་ཕ་ཡུལ་ལ་དབྱར་ཁ་ཚ་གྲང་ཏག་ཏག་ཡོད་རེད། སྟོན་ཁ་ལ་གནམ་གཤིས་དྲོ་པོ་ཡོད་རེད། ཡིན་ན་ཡང་རླུང་ཏོག་ཙམ་རྒྱག་གི་རེད། ཨ་ལས། ཁྱེད་རང་དགུན་ཁ་དང་དབྱར་ཁ་ག་གི་ལ་དགའ་བ་ཡོད། ང་དབྱར་ཁ་ལ་དགའ་བ་ཡོད། གང་ཡིན་ཟེར་ན། སྤང་ཁ་ལ་མེ་ཏོག་མང་པོ་ཡོད་རེད། ཉི་མ་ཚ་པོ་ཤར་གྱི་རེད། ད་དུང་གྲང་མོ་ཡོད་མ་རེད། བསིལ་པོ་ཡོད་རེད། རེད་རེད། ད་ང་གཉིས་ནང་ལ་འགྲོ་གས། ཏག་ཏག་རེད། ནམ་མཁའ་ལ་སྤྲིན་པ་ནག་པོ་མང་པོ་འདུག་ཆར་པ་འབབ་ས་རེད། ཕྱི་ལོགས་ལ་བསྡད་ན་རློན་པ་ཆགས་ཀྱི་རེད།